བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཞོགས་པ་བདེ་ལེགས། ད་ད་རིང་རེས་གཟའ་ལྷག་པ་ལྷག་དཀར་ཉིན་མོ་རེད། ལྷག་དཀར་བཟང་། ཨ་ནི་ཁ་སང་དགོང་དག་ཨ་མ་ཆར་པ་ཞེ་པོ་བབས་ཡིན་ཟེར། ས་ཚང་མ་རློན་པ་རེད་ཤག་ཆར་པ་སིབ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 ་རུ་ཞིག་བབས་བསྡད་ཟེར། ཨ་ནི་ཡུན་རིང་པོ་བབས་ཡིན་ཟེར། ཞོགས་ཀས་ཡར་ལངས་རོགས་གྲང་སིལ་སིལ་འདུག་ཡོ། གྲང་ཤུར་ཤུར་རུ་ཞིག་འདུག་ཨ་ནི་ང་ཆུ་ཚོད་7་པ་ལ་ཡར་ལངས། ད་བག་ལེབ་རྒྱག་རྒྱུ་ཞིག་ཨ་ཊ་བརྫིས་ཤིག་བསྡད་ཡིན་པ། ཁོ་ངའི་གཅིན་པ་ཞིག་སྒུག་ཡིན་ད་ར་ཡ། རང་ཅག་ཉལ་ཡིན་ད་ར། ང་མར་ཐོན་ར་ངའི་གཞུག་གུ་སླེབས་དེ་ཤི། ངས་ཏིས་ཉལ་ལབ་ཡིན་པ། ཏིས་ཉལ་མ་རེད་ལབ་ཟེར་ཡོ། ཨ་ཡ་ཁོ་ཡི་མི་འདྲ་འདྲ་ལངས་ནས་ཡ་ཤི། ངས་ཆུ་ཚོད་7་པ་གནམ་གྲང་མོ་འདུག་ཡ། 7་དང་ཕྱེད་ཀ་བར་དུ་ཉལ་ན་བསམ་སོང་། ཁོ་སློབ་གྲྭ་ཆུ་ཚོད་8་པ། 8་དང་སྐར་མ་45་ཟེར་བ་འགྲོ་གི་རེད། ཁོ་ཚ་འགྲོ་གི་རེད་ཡ། ཁོ་ལས་ཀ་མེད་མ་ར། འོ་དེ། ལངས་ངའི་གཞུག་གུ་སླེབས་དེ་ཤི་ཡ། ཉལ་མ་རེད་ས། བསང་གསོལ། ད་ཨ་མ་ལྷག་དཀར་གྱི་བསང་བཏང་དེ་ཤག་བསྟན་ཆོས་ཨ་ཤོག་ཨ་མ། ད་ཤོག་ཁྲུས་རྒྱབ། བག་ལེབ་ཟ་འགྲོ། ཨ་མ་བག་ལེབ་རྒྱག་ཚེ། ཤོག་ཨ་ཙི། མེད་ཟ། བསང་གསོལ་ལོ། བསང་གསོལ་ལོ། བསང་གསོལ། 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 ཨོ། ད་བསང་གསོལ་ལོ། བསང་གསོལ་ལོ། ད་ཉི་མ་ཤར་ཡོང་གི་འདུག་གཞི་ནས་ཉི་མ་ཤར་ཡོང་གི་འདུག་ད་ཡིན་ན། ཉི་མ་ཤར་འདུག་དེ་ཅང་གཞི་ནས་ཉི་མ་ཤར་གི་འདུག་དེ་ཤོད་ད་ནི་ཁྱོད། ད་ཁོ་ཚང་མ་བྱེད་དུ་ཆུག་ཁོ་ཡ། ཤོག་བསྟན་འཛིན་ཁྲུས་རྒྱག་ཤོག་དེ་ཤོད་ད། ཁ་ལག་ཟ་བ་ནི། ཁ་ཟ་མ་ཡོང་། ད་བླུག་ད་བླུག་བསང་གསོལ་ལོ། བསང་གསོལ་ལོ། བསང་གསོལ། ག་རེ་ག་རེ་ཡིན་ཁྱོད། ཨ་མ། ཁོ་ཁ་ནས་ཅིག་སྐྱོར་དགོས། ཡ། བསང་གསོལ་ལོ། བསང་གསོལ་ལོ། བསང་། སྐུ་བསང་གསོལ་ལོ། བསང་གསོལ། ཨོ། དང་འགྲོ་བ་མ་ལུས་འཛིན་པའི་སྤྱན་རས་གཟིགས། བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསྟན་ཆོས་ཡ། ལྷག་དཀར་བཟང་ལ་ད། བཀྲ་ཤིས་བདེ་ལེགས་ལ། སློབ་གྲྭ་རྒྱུན་ནས་ཤོག་ལོ། ཝེ་ཡིག་ཡག་པོ་སྦྱང་ཨ་ལོ། ཁ་ལག་ཡག་པོ་ཟ། ཆུ་བླུགས་དང་ཆུ་བཏུང་ཨ་ལོ་ཨ་མ། ཧོ་སེ་ཨ་འདི་རྒན་ལགས་ཆུ་ཡོད་ལ་ཆུ་ཡར་ལངས་བཏང་ཡ་ད་ལོ། ཧོ་སེ། ཨོ་ཡ་བཱའི་བཱའི། ཅང་བཱའི། ཅང་བཱའི་བཱའི། བཱའི་བཱའི། བཱའི་ལབ་མེད་ཨ་མ་ལ། ཁོ་ཡུལ་ར་ཞིག་འདུག་ད་ཁ་སང་ང་ཚོ་ཁ་ས་རྩིས་བཏང་ངའི་ནང་ལ་སྐད་བཏང་། ཨ་ནི་ད་གོང་ཚད་ཚང་མ་ཅིག་རྩིས་ག་ཚོད་ག་ཚོད་ཉོ་བ་ཚང་མ་སྐད་བཤད་ར། ད་རང་ཞོགས་པ་དེ་རྩིས་ཉོ་བ་སླེབས་ཡིན་པ་ད། ཡིན་ད་རྩིས་བཏང་ངའི་གནངས་ཉིན་ཀ་ཡོང་གི་ཡིན་ལ་ཟེར་ར། ད་རིང་རྩིས་དེ་ཚོ་ཚང་མ་ཉོས་ནས་བཞག་ཡ་ར། ཕ་གི་ལས་ཀ་ཚར་བ་དུ་ཚུར་སླེབས་ལ་ས། ཨ་ནི། ད་ལྟ་ཁ་ས་ང་ཚོ་ཤིང་བཟོ་ད་ལྟ་སླེབས་རྒྱུར་ཤག་ད་ཤི་ཏིས་ནས་ཤིང་བཟོ་སླེབས་ར། ཉེ་ར་ཤིང་བཟོ་ལས་ཀ་ཚར་ན། ཨ་ནི་གཞི་ནས་རྩིས་བཏང་ཡ་རེད། ང་ཚོ་རྩིས་ཉོ་ས་དེ་བ་སང་ང་རང་ཚོ་གྲོང་སྡེ་བ་ཀོ་ར་ལ་ཡག་པོ་འདུག་ཡ། ཨོ་རེ་པ་ལ་འགྲོ་མོ། ཨོ་དེ་ནས་ཉོས་དེ་ཡོད། ར་ཇུ་བྷའི། ད་རྩིས་ཚང་མ་ཏག་ཏག་སང་ཉིན་སླེབས་རོགས། ས་དེ་རིང་དགོང་དག་སླེབས་རེད། ས་ནི་སོ་གས་ཀྱི་པ་ཀྱོ་དགོང་དག་སེང་ལ་ཀམ་པུ་ཊར་འགྲིག་ས་ནི་སོ་གས་ང་འུ་ཀྱོ། ཨ་ལེ་ར། ཨ་ནི་ཁ་ས་མི་ག་ཚོད་སླེབས་རེད། ས་ནི་མི་བཞི། མི་བཞི། ཨ་ལེ་ཡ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 ། ཨ་ནི་འགྲིག་ཤག་ཨ་ནི་མགྱོགས་པོ་ཚར་ས་ར། མི་བཞི་སླེབས་རེད་ཁོང་ཚོ་ལ། ཨོ་ཡ་ཡ། ཨ་ནི་ཅ་ལག་དེ་ཚང་མ་ངེད་ལ་ཁྱེར་ཡ་མ་བཏང་ན་ལེན་གི་ལེན་གི་བྱེད་ཐ་མ་དེ་རྩིས་རྒྱག་ལོ། རེད་རེད་རེད། ཤུ་ལོ་སེ་ཀྱང་འགྲིག་རེད། ན་ཡ་ཡ། ད་ད་ལྟ་ལོ་གསར་ར་རྩིས་བཏང་མཁན་མང་པོ་སླེབས་ཡོད་ཀྱི་རེད་ད་ཅུ་ཙམ། ཨོ་ལོ་ད་སི་ཊར་ཊི་ཤག་ལེ། ད་ཕྱི་ཟླ་12་ས་ད་མང་པོ་ཨོ་ཌར་སླེབས་ཡོང་། ཨོ་ཌར་སླེབས་རེད། ཕྱི་རྒྱལ་འདི་གའི་འདུག་འདུག་ཨ། ད་ཕྱི་རྒྱལ་འདི་གའི་འདུག་ཨོ་ལ་ཕྱི་རྒྱལ་རེད། ཨོ་ལ། ད་ཀོ་ལ་དེ་ས་ད་ལེན་རེད་ད། ཕྱི་ཟླ་རེད། ཨ་ལེ་ད་ང་ཚོ་ངེད་ལེན་ཡག་པོ་བྱུང་ད། ད་ཕྱི་ཟླ་དང་པོ་ནང་རག་མ་རེད་ཡ་མི། ཁ་ཆེ། ཚང་མ་ཕྱི་ཟླ་དང་པོ་ནང་བྱ་ཡ་རོ་ཨ་སོང་ད་ནི་མི་ཀུ་ལི་རག་མ་རེད། ཨ་ལེ་ད་ད་ད་བྱས་ན་ཡ་ཡ། ཨོ་རེད་རེད། ཡ་ཡ་ཨ་ནི་བིལ་ག་ད་ཁྱོང་མ་རེད། ད་ད་བིལ་འདི་ན་བྲིས་བཞག་ཤེ། ལི་ཊར་40་མཉམ། ཨ་ལེ་མཉམ་དུ་མཐུད་ནི་རོ། ཨོ་ཡ་ཡ། ཨོ་ཁེ། ཚར་སོང་། རྩིས་གནང་ཡིན་ག་ལེ་འོ་ལ་ས་ཡང་ད་ལྟ་སང་ཉིན་བཏང་བའི་འགོ་ལ་ཟེར་ཡ། དེང་སང་ང་ཚོ་ཕྱི་ཟླ་12་ནང་མི་དེ་ཅི་ཡང་ང་ཡོད་ས་རོ། ཕྱི་ཟླ་དང་པོ་ནང་ད་ཡོད་ར་ཆགས་ཀྱི་རེད་ལ་ས། ད་མི་མང་པོ་གིས་དེ་ལེན་ནས་ཡོད། ཐག་རིང་པོ་འགྲོ་མོ་བ་སང་ཀུ་རི་རང་ལ་ཡག་པོ་དཔེ་དེ་ཡོད། ང་རང་ཚོ་བ་སང་ཀུ་རི་རང་ལ་ཡ། ཞེ་པ་ཀུ་རི་པ་ལ་འགྲོ་ར་ཐག་རིང་ང་ཞིག་འདུག་ར། ཅ་ལག་གཅིག་ཉོ་གཉིས་ཉོ་བྱས་ནས་ཡ། དེ་ཡག་པོ་བྱས་ད། ང་རང་ཚོ་ཊི་བི་རེ་ཞིག་འགྲམ་འགྲམ་ར་ཡ་དེ་ལ་ང་ཚོ། གྲོང་སྡེ། ད་ང་ཚོ་དེ་ཤིང་བཟོ་གཉིས་དེ་སླེབས་ས། ཤིང་བཟོ་གཉིས་བྱས་ཁོ་རང་རོགས་པ་བྱས་ནས་གསུམ་སླེབས་ས་འདུག་ར། ད་ལས་ཀ་འགོ་བཙུགས། ད་ཕལ་ཆེར་ད་རིང་ཚར་ན་འགྲིག་ས་རེད་ཡ། ད་སང་ཉིན་རྩིས་ལྷོད་ལྷོད་བཏང་ཡ་ར། ད་ཤིང་སྒམ་བཟོས་ཚར་འགྲོ་རེད་ཤག་དེ་ཚང་མ་གཏུབ་ཚར་ས། འདི་སྦྱར་ཡས་ད་ལམ་སང་རེད་ཤག་གཟེར་ཁ་བཟོ་ཡས་ད་ལམ་སང་རེད་ཤག་དེ་བང་སྒྲིག་ལི་ཟེར་ད། འདི་འོ་དེ་རེད། འདི་གང་བྱེད་ས་ཨ། དེ་ཉེས་ཆད་བཞག་ས་བྱས། དེ་དུག་ལོག་གཅིག་གཉིས་གསུམ་བྱས། འདི་དེ། ད་དེ་ལ་ངས་འདི་གཅིག་བཟོས་ལེན་པ་ཁ་ས། དེ་བཟོས་ན་དེ་བཟོས་ན་ར། གཅིག་དེ་འཐེན་སྒམ་ཆུང་ཆུང་ཅིག་བཟོས་རོགས་ཞིག་ལེན་པ་ཡང་ཨ་མ་ཡང་གསེར་དང་དངུལ་ཟླ་བ་ན། འདི་ག་རེད་ད་ལ་བུ་གོན་ལེ། ཨ་མ། འདི་མ་ཤི་མི་འདི། འདི་ཡོད་རེད། དཔེ་མེད་ཚང་མ། ཨ་ལེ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 ། འདི་ཆེན་པོ་ཆགས་མི་འདུག་འདི་ད་ཨོ་སི་ཏུ་ར་འདི་ག་རེད་ད་ནེ་པ་རོ་རེད། མ་རེད། ས་ཡག་པོ་སྐམ་མེད་རེད། ཨ་ལེ་ལེ་ལེ། ཡག་པོ་ཆགས་སོང་འདི། ད་འདི། ད་ཨ་མ་འདོད་པ་ཁ་ན་འབྲི་བར་ད་ཨ་མ་དུག་ལོག་བཤད་ར། ཨ་ཡ། ང་ཉི་མ་ནས་ཡ་འདི། ཨ་མ་ཆེད་དུ་ཀ་པར་འདི་ལི་ཅིག་བཟོས་ཀྱི་ར། ཆ་ཤས་མང་པོ་བསྟན་ད་ར། ཡ་ཨ་བ་གཡུག་ཤོག་གཡུག་ཤོག་གཡུག་ཤོག་ལས་འདི་ར་ཅི་ནས། ད་ཕེ་བི་ཀོལ་བྱས་ས། ཕེ་བི་ཀོལ་དྲི་མ་ང་ར་ལ་ཨ་མ། ད་འོ་ད་གང་གཉིས་ཀར་ཕེ་བི་ཀོལ་ཡག་པོ་ཅིག་བྱུག་ར་ད། འདི་ག་ར་གཙང་མ་གཙང་མ་ཐོན་ངེས་ཁག་པོ། ད་འདི་སྒོ་བཟོས་རེད། ད་འདི་ཁ་སང་འདི་རྒྱ་ཇོ་བཟོས་རྒྱུ་འདི་ཡ། སྒོ་བཟོས་རེད་ད་རིང་། ཨོ་ད་ཁོང་ཚོ་ཁ་ལག་ཟ་འགྲོ་ལས་ཀ་བྱེད་མཁན་ཚོ། ད་དེ། འདི་འདི་བཟོས་ནས་བཞག་དོ། ཨ་ནི་ད་ད་རིང་སྒོ་དེ་སང་ཉིན་གར་དགོས་ལ་ས། ཨ་ནི་འདི་ཡང་སྒོ་དེ་གང་འདི་ཕ་མིག་སྦྱར་དགོས་བརྗོད་ར། འོ་དེ་སྐམ་དགོས་རེད་ལ་ཟེར་ཡ། ཨ་ནི་སང་ཉིན་བྱས། ད་རིང་ད་ཕལ་ཆེར་རྒྱ་ཇོ་འདི་ཚར་གི་ལ་ཟེར་ཡ། རྒྱ་ཇོ་འདི་ཚར། འདི་ག་ལ་གང་འཚམ་འགྲོ་ཅི་ཚར་ས། ད་དེ་ཉེས་ཆད་བླུགས་ས་བྱས། དུག་ལོག་དུག་ལོག་དུག་ལོག་འདི་ལ་འཐེན་སྒམ་འགྲོ་ཡ་མེད་ན་ཅིག་སྒོ་འགྲོ་ཆུང་ཆུང་ཞིག་བཟོས་ད་ལ་ཡིན་པ། ཅ་ལག་ཙག་ཙིག་ཆུང་ཆུང་ཞིག་ད་ས་ཡང་ཨ་མ་ལ་འདི་སྒོ་ཡོད་ལ་ས། འོ་དེ་འདྲས་ཅིག་བཟོས་རེད། འོ་དེ་ད་ལས་ཀ་འདི་འགྲོ་ཞིག་རེད་ཤག་ད་ལས་ཀ་ཚང་མ་མཉམ་དུ་མཉམ་དུ་ཆགས་འདུག་ད། ད་སང་ཉིན་རྩིས་བཏང་མཁན་ཡོང་གི་ལ་ས། རྩིས་བཏང་མཁན་དངུལ་ཆེ་ན་ན་ཡང་ག་ཡོང་ཡ་ར། ད་ད་རིང་སང་ཉིན་ཡོང་གི་ལ་ས། འོ་དེ་ད་སང་ཉིན་ཨོ་སི་རེད་ད། ཀ་པར་འདི་སྒོ་ག་རེ་མ་ཤེས་ད་ཚར་ས། ཕྱི་ལོགས་དེ་ག་ན་འདི་བྱས་ཡ། ཨ་ནི་རྒྱ་ཇོ་གཞན་པ་འདི་བཟོས། ད་ཕལ་ཆེར་སང་ཉིན་ཚར་ཡོང་ད། འོ་དེ་འདྲས་རེད་ཤག་ད་ང་ཚོས་ཁ་ལག་ཟ་འདྲེན་གྲོགས་ཏོག་ཨ་མ། ད་ང་ཚོ་རྒྱ་ཇོ་འདི་ཕི་ནི་ཤིང་རྒྱ་ཇོ་ད་རིང་ཚར་བྱས་རེད་ཤག་རྒྱ་ཇོ་འདི་སྒོ་དཀར་ཆོ་ཆོ་འདི་ཚང་མ་བཟོས་ས། ཉི་མ་གཉིས་ཀྱི་ལས་ཀ་རེད་ད། ཉི་མ་གཉིས་ཁ་སང་སླེབས་ར། ཁ་སང་ད་ད་རིང་ཉི་མ་གཉིས་ཀྱི་ལས་ཀ། ཆ་ལེ་སོ། དེ་ཆ་ལེ་སོ། སློབ་གྲྭ་སྐྱིད་པོ་བྱུང་སེ། ཨ་ལེ། དེ་ཆ་དཔེ་ཁུག་གོ། དཔེ་ཁུག་གོ། འདི། ཨ་མ་ཁྱེར་རོགས་བྱེད་པ། རྒྱ་གར་བའི་ལས་བྱེད་དེ་ཤ། རྒྱ་གར་བ་ཡིན་ན་ཤི། རྒྱ་གར་བ་རྒྱ་གར་ཡིན་ན་ཤི། ད་དེ་ཐལ་ལ་ཛ་མོ་མ་ཡོང་། ད་དེ་ཀ་པར་གྱི་སྒོ་རེད། ཤིང་སྒམ་འདིའི་སྒོ་ཡ། སྒོ་གཉིས་རེད། ད་དེ་ཕ་ཡི་ད་རེད་ཤག་ ཅན་ཤ། བ་སྤུ་ལས་ཀ་ཡག་པོ་བྱེད་དེ། ཨ་ནི། ཨོ། སྦྱར་རྩི་ཞུ་ས། སྣུམ་བྱུགས་ཏེ། སྣུམ་མ་རེད་ད་སྦྱར་རྩི་རེད་དེ། དེ་ཕ་ཡུལ་ལ་རྨོ་མོ་ལ་དུག་ལོག་བླུགས་ས་ཀ་པར་འདུག་ཨ། འོ་དེ་ཀ་པར་དེ་སྒོ་རེད་དེ། ཡག་པོ་དེ། ད་མེག་སི་ཁྱེད་རང་དེ་བྱི་རིལ་ཟ་གི་རེད་ད། བྱི་རིལ་ཁ་ནང་བཅུག་ཨོ་ཡ་ཕ་རྒྱུག་ལྟས་ཉེ་ཁོ་ཚོ། ད་ཁྱེད་རང་ཕར་མ་འགྲོ་ད་ཨ་ཙི། ད་དེ་ང་ཚོའི་གི་ད་བརྙན་འཕྲིན་བ་ལ་བཞག་ས་དེ་ད་ཚར་སོང་ཡ། འདུག་སེ་འགྲོ་གི་རེད། ཨ་ནི་སྒོ་གཉིས་ཟེར་དོ། འདུག་སེ་འགྲོ་རེད་ས། ད་དེ་དཀྱིལ་མ་ལ་དེ་ཤིང་རོ། ཁ་སང་ཉི་མ་རྒྱ་ཤུག་ཤིང་འདི་ལ་རོ། ཕར་མིག་དེ་སྦྱར་ན་ཡོང་དེང་མར་ས་གོ་གི་རེད་ལ་ཟེར་ཡ། ད་ཁོ་ཡི་འགྲེལ་བཤད་ཀྱི་ད་ད། ཇི་ད་གི་ཆོས་དབྱངས་འཛུལ་ས་བཟོས་པས་ས་དེ་ཡ་ཁོ་ཡ། འོ་དེ་གི་འདི་ལ་སང་ཉིན་རོ་ཤིང་རྩི་བཏང་ནས་ཡ་ཅིག་མང་པོ་ཅིག་བྱུག་གོ་ལ་ས། ད་སང་ཉིན་ཉོ་ག་འགྲོ་ཡིན་པ། འོ་དེར་བྱུག་ནས་ཚོན་ཁྲ་གཅིག་པ་བཟོས་གོ་ལ་ས། འོ་དེ་འདྲ་རེད། ནང་ལོགས་ལ་འདུག་སེ་བྱས། དེ་ཁ་སང་རྒྱ་ཇོ་དེ་ལྕེ་རྒྱག་རྒྱུ་བྱ། རྒྱ་ཇོ་དེ་ལྕེ་རྒྱག་རྒྱུ་དེ་ལ་ཕྱེད་ཀ་དེ་སྦྱར་ཤེར། ཁོ་རང་བྱུག་གོ་ས། ཚོན་ཁྲ་གཅིག་པ་བཟོས་གོ་ས་རོ། ཅུ་ངས་ཅ་ལག་ཉོ་འདི་རོ། ཨ་ཅེ་ད། ཨ་ནི་འདུག་སེ་ཆགས་སོང་། ད་འདུག་སེ་འགྲོ་རེད། ནང་ལོགས་ལ་ད་ཅ་ལག་ཚ་ར་ཚ་རེ་མཐོང་ཡ་མེད་ཡ་ཆེ། འདུག་སེ་བཞག་ཨ་ནི་འདུག་སེ་ད། མཐའ་མ་དེ་ལ་འདུག་སེ་རེད། ད་ང་ཚོ་ད་རྒྱ་ཇོ་གཅིག་ཚར་ས་ད་ང་ཚོ། ཨ་ནི་བང་ཁྲི་དེ་བསྡད་ཡོད་ར་ད། བང་ཁྲི་དེ་ད། ཨོ་ཡ་ད། ཤིང་གི་ཀ་པོཊ། ཨ་དེ་ཆེ་ད་དེ་ལ་ད་ལྟ་སྒོ་གཅིག་ག་རེ་གི་རེད་དེ་ལ། ཨ་ནི་འདུག་སེ། ད་ད་རིང་ཁ་སང་ད་ད་རིང་གི་ལས་ཀ་འདི་བྱས། ད་སང་ཉིན་ཨ་ནི་འདི་གི་སྒོ་བརྗོད་ར་ད་ལྟ་འདི་ནེམ་ནས་བཞག་ཤེར་ད་དེ་ལ་ཡ། དེ་ད། དེ་ལ་ནེམ་ནས་བཞག་ཤེར་ད་ད་འདི་སང་ཉིན་ག་རེ་གི་ར་ཨ་ནི་རྒྱ་ཇོ་གཅིག་བཟོས། ཨ་ནི་པེ་ཅིན་ད་ཚར་རེད་ང་ཚོ་ལས་ཀ། འོ་དེ་འདྲས་རེད་འོ་རེད། ད་ལས་ཀ་སྤུས་དག་དཔེ་ཡག་པོ་བྱེད་སོང་ཡ་ཁོང་ཚོ་ཡི་ད་ལས་ཀ་བྱེད་ཤུལ་རིང་ལ་ད་དཔེ་ཡག་པོ་བྱེད་ཀྱི་འདུག་ལས་ཀ་གཡོལ་རེ་གལ་ཆེན་མིན་ད། ཡག་པོ་དཔེ་བྱེད་ཀྱི་འདུག་ད་དེ་མར་བཏོན་རེད་ང་ཚོ་རྙིང་པ་དེ་ཡ། ཨ་མ་ཅ་ལག་མར་བཏོན་དེ་ཤ། ག་རེ་བླུགས་རེད། ག་རེ་བླུགས་རེད། དེ་དོ་རྒྱ་ཨའོ། ཨོ་ད་ང་ཚོ་ད་རེས་ཞོགས་པ་ནས་ལས་ཀ་བྱེད་དེ་རོ། ད་ཆུ་ཚོད་6་པ་ཟིན་སོང་། ས་རུབ་རོ་བྱེད་དེ་ཤ་ར། ཨ་ནི་ད་ང་ཚོ་ལས་ཀ་རྒྱ་ཇོ་གཅིག་མ་གཏོགས་ར། རྒྱ་ཇོ་གཅིག་བཟོས་དང་ཨ་ནི་ཕ་ཡི་ཀ་པར་འདི་སྒོ་ག་རེ་མ་གཏོགས་ད་ཚང་མ་ཚར་སོང་ར། ད་ང་ཚོ་ད་ལྟ་རྒྱ་ཇོ་འདིའི་རྐང་པ་འདི་ཚོ་ཚང་མ་ཨེ་འདྲས་བྱས་ནས་ག་རེ་ཤིང་རོབ་རོ་འདི་ཚོ་ཚང་མ་ཤང་ཤང་བཟོས་དེ་ཤ་ཡ། ང་འདི་ཤུ་བར་གཟུགས་པོ་བཀྲུས་ཡིན་པ་ཨ་མ་ཐལ་ལ་ཆགས་ནས་ཡ། ང་ཚོ་ལས་ཀ་བྱེད་ས་ད་ཡང་ཅ་ལག་གཅིག་གཉིས་ཅིག་ཡང་ལྷག་དེ་རྒྱུ་ཚོ་ཡང་ཉོ་ག་འགྲོ་ཐེངས་མ་གཉིས་སུ་འགྲོ་ཡིན་པ། ཅ་ལག་ཉོ་ག་གཅིག་ཙག་ཙིག་ཆུང་ཆུང་འདི་དྲན་པ་ཅིག་འགྲོ་ད་ཡང་། ཡང་ལྷག་རྒྱུ་ཚོ་ཉོ་ག་འགྲོ་བྱེད་ཕྱིན་པ། ད་ད་ལྟ་ད་ཆུ་ཚོད་ད་6་པ་འགྲོ་ཟིན་འགྲོ་རུ་རེད་ཤག་སྐར་མ་ཁ་ཤས་ཤིག་ནང་ད་ཁོང་ཚོ་འདི་ཚར་ནས་ཕལ་ཆེར་འགྲོ་སང་ཉིན་སང་ཉིན་སླེབས་པ་དོ་ཨ་ནི་རྒྱ་ཇོ་ལམ་སང་འགོ་རུ་བཟོས་ཨ་ནི་སྒོ་འདི་གར་ཕར་ཕར་བྱེད་ད། ཤིང་འདི་ད་ལྟ་འདི་ཤིང་འདི་མ་ཤང་ཤང་མ་བཟོས་ན་སང་ཉིན་ཡང་ལས་ཀ་མང་པོ་ཆགས་ཀྱི་ར། སང་ཉིན་རྩི་བཏང་ཡས་ལི་ར། ལས་ཀ་ཚང་མ་མི་ཚང་མ་ལས་ཀ་ཚང་མ་འདི་ཆ་ཡར་ཞེ་ཟིན་གྱི་ཡར་ད། ད་ངས་ད་ལྟ་སོ་ནུ་ལ་ཨིད་ལི་ཞིག་ཉོ་རྒྱུ་ལ་ཡིན་པ་ཁོང་ཚོ་ལ། ང་རང་ཨིད་ལི་ཟ་སྙིང་བྲོ་སོང་ར། ཨ་ནི་ཁོང་ཚོ་ལ་ཨིད་ལི་ཞིག་ཉོས་ལ་ཡིན་པ། དེ་ཞིག་ད་ལྟོགས་གསོས་འགྲོ་རྒྱུ་ཡ། འོ་འདི་ད་ད་ཨ་ཅང་ཅི་སླེབས་སོང་། དེ་ད་སུ་སླེབས་ད་དེ་ལ། ཅོ་ཅོ་སྣང་གསལ་སླེབས་དོ། ཨ་ནི་ཀུན་འཛིན་སླེབས་དོ། སྣང་གསལ། སྣང་གསལ། ནང་ལས་ཅི་སོ། ན་ལེ། ཀུན་འཛིན་ད་མོ་ཆ་ཅི་བཏང་ཨེ་བཏང་ད། བཏང་ད། ཁོ་ངའི་ཀོང་ཤེས་དེ་ཡག་པོ་བཏང་གི་འདུག་ཡ། སེམས་པའི་ད་མོ་ཆ་ཅི་བཏང་ཨེ་བཏང་ད། མ་ཤི་ད་འདི་ཅན། བཏང་ད། བཏང་ད་ཀུན་འཛིན། ཨ་མ། འོ་དེ་ད་འོ་དེ། ཨ་དེ་ད། ད་ང་ཚོ་ཨིད་ལི་ཟ་དེ། ཨིད་ལི་ཞིམ་ད་ཁོ་ཁོ། འདི་བསོད་ནམས་ཁ་ཅིག་ཡིན་ས། ཨིད་ལི་བྱས། ཨ་ནི་བོན་ད་བ་ར། ཨ་ན་ཅང་ཅིག་གི་ཕྲུ་གུ་ཆུང་ཆུང་གསུམ་དེ་ལ་ཨོ་རི་ཡོ་མིལཀ་ཤེག་ཅིག་བཟོས་བཞག་དེ་ག་ད་ཤིན་ཏུང་དུ་ཤི་དེ་བསྟན་ཆེ་ཡང་དུ་ད་ཡིན་དུ་ཟི་དེ་ཤི་པང་ག་ལ་གོ། ཨ་ཡ། ང་ཚོ་ཨིད་ལི་ཟ་དེ། ཨ་ནི་ཨིད་ལི་ཚང་ཚོ་དཔེ་ཆེན་པོ་འདུག་ཨ་ནི་ལས་ཀ་ནི་ད་དུང་བྱེད་དེ་ཤག་ཁོང་ཚོ་ཡ། ཁོང་ཚོ་ས་ར་ད་དུང་ལས་ཀ་བྱེད་དེ་ཤག་ར། ཁོང་ཚོ་ཚང་མ་ཚར་བ་ཅིག་འགྲོ་ཡིན་ཟེར་ཡ། ཨ་ནི། ད་རིང་ལས་ཀ་ཡག་པོ་ཚར་སོང་། ཨ་ནི་སང་ཉིན་ད་རྩིས་བཏང་ངེས་ལས་ཕྱིན་ད་ལས་ཀ་ག་འདོད་མང་པོ་ཡོད་རེད་ཡ། རྣམ་པ་ཚོ་ངའི་བརྙན་ཐུང་ཟིན་སྟོན་གི་སྟོན་གི་བྱེད་དགོས་ལྟ་གི་ལྟ་གི་བྱེད་ཡ། ད་ང་ཚོ་ཨིད་ལི་ཟས་ཡིན། ཨ་ནི་ད་རིང་འདི་རྫོགས་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཡ་གི་ལ་སྒོར་གཞས་འཁྲབ་པའི་དང་ཨ་ནི་ཅིག་ཡོད་ས་རེད་ཡ། རྫོགས་ཆེན་དགོན་པ་ལ། ང་ཚོ་ཡ་ཨ་ཁུ་ཡ་ད་ཕ་གི་ལ་འཁྲུངས་སྐར་ལ་ཡ་བཏང་ཡིན་པ། གང་ཡིན་ཟེར་ན་ང་ཚོ་འགྲོ་ཡ་ལ་རོ་འདི་ལ་ཁ་ས་ལས་ཀ་ཚར་མ་སོང་ཡ། འོ་དེ་ལས་ཀ་འདི་བྱེད་བཞིན་ཨ་ཁུ་ཡ་འགྲོ་རེད་ནི་རྫོགས་ཆེན་རིན་པོ་ཆེ་རྫོགས་ཆེན་དགོན་པ་ལ། འོ་དེ་བྱས་ཨ་ནི་ད་ད་རིང་ལས་ཀ་དཔེ་ཡག་པོ་ཚར་སོང་། ཨ་ནི་ད་རིང་གི་བརྙན་ཐུང་འདི་ཡང་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།